བཀྲ་ཤིས་བདེ་ལེགས། Next day, Sunday morning. Good morning to everyone. Good morning to everyone. ཨ་ནི་དེ་རིང་གཟའ་ཉི་མ་ཞོགས་ཀས་རེད། And happy Sunday to everyone. I just feed the bird. བྱིའུ་ལ་ད་ལྟ་ཁ་ལག་བླུགས་ཡིན་པ། ཨ་ནི་ཅེ་ཁ་ལག་ཟ་དེ་བཞག་ང་ཕྱི་ལོགས་འགྲོ་མེད་པ། གཞན་པ་ང་ཕྱི་ལོགས་འགྲོ་བསམ་སོང་། དེ་ངས་ག་ཅེ་མེ་ཏོག་ཨབ་ཌེཊ། མེ་ར་ཕ་ལ་ཝར་ག་ཨབ་ཌེཊ། ང་ཕྱི་ལོགས་ལ་འགྲོ་མེད། ག་ཅི་ལབ་ན་སེ་བན་མཐོང་སོང་། ཚང་མ་དེ་བཞག་ཡོད། ཨ་ནི་ཕྱི་ལོགས་ལ་འགྲོ་ན་ག་ཅི་ལབ་ན་བྱིའུ་ཁ་ལག་ཟ་དེ་དོ་ཡ་ཁོ་ཚོ་བྲོས་འགྲོ་ང་ལེན་ན། ཨ་ནི་ངས་ག་ཅེ་ཊ་མ་ཊར་མེ་ཏོག་དེ་ཚོ་དཔེ་ཡག་པོ་སྐྱེས་ཤག་ཨ་ནི་ཡོན་ཆབ་དེ་ཚོ་ཚང་མ་ཕུལ་ཚར་ཡིན། ཡོན་ཆབ་དེ་ཚོ་ཕུལ། ཨ་ནི་ཁ་ན་མཆོད་མེ་པུ་ར་རྫོགས་སོང་། ཡང་མཆོད་མེ་ཡར་བཀང་ཡིན་པ། མཆོད་མེ་ཆུང་བ་དེ་དེ་གང་བཀང་། ཨ་ནི་ཆེ་དེ་བཞག་ཡོད། ང་ཞོགས་ཀས་ཆུང་བ་གཅིག་དང་ཆེ་གཅིག་སྤར་གྱི་ཡོད། འོ་འདི་བྱས་ན། ཨ་ནི་འདི་ཆུ་དེ་གཙང་མ་གཙང་རྐྱང་རེད། ཁ་སང་བྱིའུ་བཀྱག་ཡིན། ཨ་ནི་ཡོན་ཆབ་ཕུལ། མཆོད་མེ་སྤར། ཁ་འདོན་བྱས། ཚང་མ་བྱས་ཚར་ཡིན། འཕྲིན་བཅོལ་བཏང་། ཇ་ཕུད་ཕུལ། ཚང་མ་བྱས་ཚར་ཡིན། So today ངོས་ཀྱི་མཆོད་བཤམས་དེ། འོ་དེ་འདྲའི་འདྲ་བོ་ཞིག་རེད། ཨ་ནི་ཇ་གཅིག་བཏུང་ཚར་ཡིན་པ། ད་ལྟ་ཡང་ཇ་ཡང་ཅོག་གཅིག་བླུགས་ནས་བཞག་ཡོད། ཇ་མངར་མོ་དེ་དགའ་བོ་ཡོད། ཨ་ནི་ད་གཞན་པ་ཨབ་ཌེཊ་ད་གང་ཡང་མི་འདུག་ད་ངས་ཀྱི་མདང་དགོང་བི་ཌིའོ་བཟོས་བཞག་པ་རེད། ད་དེ་རིང་དགོང་དག་ཨབ་ཌེཊ་བྱས་བཞག་ཨབ་ལོཌ་བྱས་བཞག་འོ་བསམ་སོང་ར། ཨེ་ཌི་ཊིང་བྱས་ཨབ་ལོཌ་བྱས་བཞག་འོ་བསམ་སོང་། ཨ་ནི་གཅིག་བྱས་ན་ང་ཤུར་མེད། གཅིག་བྱས་ན་ཇེག་སན་ལ་འགྲོ་མི་དགོས་བཟོས་ཡིན། ཁ་སང་ངས་བི་ཌིའོ་ནང་ལབ་ཡིན་བསམ་སོང་། ང་མི་དགོས་བཟོས་ཡིན་ལབ་ནི་རོ། ཨ་ནི་བཟོ་ཡ་འགྲོ་ཡ་རག་མ་སོང་། ང་ཊར་གེཊ་ལ་འགྲོ། ཨ་ནི་ཇེག་སན་ལ་འགྲོ་བྱས། ཨ་ནི་ཚུར་ལོག་ངས་བི་ཌིའོ་བཟོས་བཞག་ཡོད། ཁྱོད་ཚོ་ཧ་གོ་རེད། ཨ་ནི་ང་མི་དགོས་ཅིག་བཟོ་ག་འགྲོ་བསམ་སོང་། ད་ཡིན་མི་དགོས་དེ། མི་དགོས་དེ་ཐོད་པ་དཔེ་མང་པོ་སྐྱེས་འདུག་བ། དེ་ཤེབ་མི་སྐྱེ་འགྲོ་ཆ་དེ་ཞིག་སྐྱེ། འོ་ཅི་ང་དེ་རིང་མི་དགོས་བཟོ་ག་འགྲོ་བསམ་སོང་། ཨ་ནི་དེ་འདྲའི་འགྲོ་ཅི་རེད། པ་ཇ་མ་གོན་བསྡད་བཞག་ཡོད་དེ། པ་ཇ་མ། པ་ཇ་མ། ད་ད་ལྟ་ད་ག་བྱས་མི་འདུག་ད་ལྟ་ད་གཙང་མ་འགྲོ་གལ་དགོས་ཅེས་བཟོ་དགོས་མེད། མདང་དགོང་ཚང་མ་བཟོས་ཚར་བ། མདང་དགོང་ཚང་མ་བཟོས་ཚར་རེད། ཨ་ནི་འོ་དེ་བྱས་ནས་བཟོས་མེད། ཨ་ནི་ག་ཅི་ལབ་ན། ད་ད་ལྟ་ཇ་ཅིག་བཏུང་། དེ་རེད་ཟེར་ནས་དེ། ཨ་ནི་དེ་རེད་ཟེར་ནས་དེ་རེད་བ། ཨ་ནི་ཇེག་སན་ཧའེ་ལ་འགྲོ་ཡིན། ཇེག་སན་ཧའེ་ལ་ཆུ་ཚོད་10པ་རྗེས་ནས་འགྲོ་ཡིན། ཆུ་ཚོད་10པ་གི་རྗེས་ནས་འགྲོ་ཡིན་ར། ཨ་ནི་མི་དགོས་ཅིག་བཟོས། ཨ་ནི་ང་ཨ་བུ་གི་ཚོང་ཁང་ནང་ལ་ཅིག་འགྲོ་དགོས་ཡོད། མདང་དགོང་འགྲོ་ཡ་ཕྱིན། མདང་དགོང་འགྲོ་ཡ་ཕྱིན་འགྲོ་ཡ་རག་མ་སོང་། ག་ཅི་ལབ་ན། ནང་ལ་ཕར་འགྲོ་ཚུར་འགྲོ། ནང་ལ་སླེབས་ནས་བསྡད། ཡང་ཙིག་ཅིག་ཡར་མར་ཕྱིན་ཅིག་བསྡད་ར། ཨ་ནི་ཆ་གཅིག་ཡོད་ཁ་ལོག་རེད། ཟ། ཨ་ནི་ལྟད་མོ་ལྟ་ནས་བསྡད་བཞག་ན་མི་འདོད། ཨ་ནི་འདི་ཡོང་གི་འདུག་ཁ་ས་བོ་རིང་ཆགས་འདུག་ཕྱི་ལོགས་འགྲོ་ཡ་ཡང་འགྲོ་བསམ་ཡ་ཉོ་ད་བཞག་ཉོ་བས་ཅོ། ཨ་ཁུ་རྩ་ནས་ང་ཅ་ལག་ཅིག་ལེན་དགོས་ཡ། ཁ་ཅིག་ན་མོ་ཁ་སང་དུག་ལོག་མོ་ག་ཡོད་འདྲ་ཁ་ཤས་ཅིག་ཡོད་ལ་སང་། འོ་དེ་ང་ལེན་ང་མོ་ག་ཅིག་སའིཛ་དེ་ངའི་གྲོགས་མོ་ལས་ཀ་བྱེད་ས་ལ་ངའི་རོགས་པ་བྱོས་རེད། མོ་ལ་སའིཛ་ཏག་ཏག་འདུག་ཨ། ཁ་སང་ཐེངས་མ་གཅིག་གི་ལཱསི་ཊའིམ་ངས་མོ་ལ་སྤྲད་པ་མོ་དགའ་ཐག་ཆོད་སོང་། ངས་ཡང་བསྐྱར་ཡོད་ལབ་འདུག་ལེན་པ་ཁྱེར་ཤོག་ང་དགོས་ལ་སང་མོ་གིས། ཨ་ནི་འོ་དེ་ཨ་བུ་གིས་ཁ་སང་ལེན་ག་ཤོག་ཚོང་ཁང་ནང་ལ་བཞག་ཡོད་ལ་སང་། ཨ་ནི་ང་ལེན་ག་འགྲོ་བསམ་སོང་། དེ་ཞོར་དུ་ལ་མི་དགོས་བཟོས། མི་དགོས་བཟོས། ཨ་ནི་ཨ་ཁུ་རྩ་ལ་འགྲོ་དེ་འགྲོ་བསམ་སོང་། འདི་ནང་ངོ་ངའི་ཊར་ཀི་ནས་ཉོས་རེད་དེ། མིང་ཚེ་རིང་ལབ་འདུག་ངས་ག་ཅིག་ངོ་ལ་བྱས་ན་ངས་ཝའི་ཚེ་ཡིན་པ་ཡ། ཝའི་རག་མ་སོང་། ཊི་དང་ཌི་དང་ཨེན་དང་ཨེསི་དང་ཨེ་འདྲ་མང་པོ་འདུག་ར། ཡིན་ན་ཝའི་མི་འདུག་ཝའི་ཡོད་ན་ངས་ཝའི་ཉོ་དགོས་བསམ་སོང་ཡ། ཨ་ལེ་ཊི་གཉིས་འདུག་ སྐྱོ་བོ་ཡོད་ལབ་སོང་། ཁ་སློག་པས། འདི་གཅིག་མ་གཏོགས་ཡོད་མ་རེད་བསམ་སོང་། དེ་ལས་ཡོད་མཐོང་མ་སོང་། ད་ངས་དབང་ཆེན་མའི་མདུན་ལ་གཅིག་འདུག་ཡ། མདུན་ལ་ང་མཐོང་གི་འདུག་ར་ཡ། རྒྱབ་ནས་སྤྲིན་དེ་ག་འདྲས་མཐོང་གི་ཡོད་ན་བསམ་སོང་ར་ཡ། མདུན་ལ་མཐོང་ན་རྒྱབ་མཐོང་གི་མ་ར་ཡ། འདི་གཉིས་འདུག་གཅིག་དེ་གཅིག་དེ་འདུག་ཤེས་ས་རུ་གོ་རིམ་ཆེ་ཉོས་ཡ་རེད། དོ་སྣང་བ་སྤྲད་མེད། ངས་ག་རེ་བསམ་སོང་ལབ་ན། འདི་སྟོང་པ་བྱས་དེ་ལ་མིང་གཅིག་མ་གཏོགས་ཡོད་མ་རེད་བསམ་སོང་ར། རྒྱབ་སྟོང་པ་རེད་བསམ་སོང་ར་ཡ། དེ་ལ་སྤྲིན་ཅིག་འདུག་ར་ཡ། ཕ་གི་ལ་ཀེམ་ར་ནང་ལ་སྤྲིན་ཅིག་མཐོང་གི་འདུག་ར། ག་རེ་ཡིན་ན་བསམ་སོང་། འཇོག་ཡོད་རེད། འོ་འདྲ་རེད། ད་དེ་རིང་ག་ཅེ་སི་ཀེ་ཇུལ་དེ་འོ་དེ་རེད། ཇེ་སན་ཧའིཊ་ལ་འགྲོ། མིག་སྤུ་ཅིག་བཟོས། ཨ་ནི་ཨ་ཁུ་རྩ་ལ་ཅིག་འགྲོ། དེ་སི་དེ་ཨ་ནི་ཚུར་ལོག་ཡ་ཡིན་ནང་ལ། དེ་རིང་ཡ་དེ་སི་དགོང་དག་ཟ་རེས་ཟེར་ནས་དེ་ཨ་ནི་སང་ཉིན་ཡང་ལས་ཀ་འགྲོ་དགོས་རེད། ད་ཆུ་ཚོད་ཉི་མ་གཉིས་དེ། ཆུ་ཚོད་ཉི་མ་གཉིས་དེ་ག་འདྲ་ཚུགས་མ་ཚུགས་ཧ་གོ་མི་འདུག་ཨེ་འདྲ་མགྱོགས་པོ་ཚུགས་འདུག་འགྲོ་རེད་ད། ཨ་ནི་གཞན་པ་ངས་ཀྱི་ཁ་སང་བི་ཌིའོ་གཅིག་བཟོས་ཡོད་ར། ད་ངས་ཀྱི་འདི་ནང་ལ་DJI་འདི་ནང་ལ་བི་ཌིའོ་ཕལ་ཆེར་གསུམ་ཡོད་ས་ཡོད་ར། ཁ་སང་ཐེངས་མ་གཅིག་ངས་བི་ཌིའོ་གཅིག་བཟོས་ཡོད་རེད། ཨ་ནི་བླུག་ཡས་རག་ཡོད་མ་རེད། ཁ་ཅིག་བློ་བཟང་འགྲོ་ར་ཕྱི་ལོགས་ལས་ཀ་ལ། ཨ་ནི་བླུག་ཡས་རག་ཡོད་མ་རེད། ཨ་ནི་ཁ་སང་ངས་སེ་ཊར་ཌེ་ལ་གཅིག་བཟོས་བཞག་རེད་གཅིག་ཨ་ནི་དེ་རིང་ཁ་ཅིག་སན་ཌེ་ཁ་ཅིག་གཅིག་ད་བི་ཌིའོ་གསུམ་ལས་ལྷག་ཡོད་རེད་ངས་ཁ་ཅིག་བློ་བཟང་ཁོ་རང་ཁ་ཅིག་ཁོ་འགྲོ་ཡོད་འདི་ཁ་ཅིག་ཁོ་རང་ཁ་ཅིག་བི་ཌིའོ་ཁོ་བི་ཌིའོ་ཉི་མ་གསུམ་རེ་གཅིག་དེ་རེད་ཕར་ར། ཉི་མ་གསུམ་རེ་གཅིག་དེ་རེད། འོ་འདི་ཁ་ཅིག་བི་ཌིའོ་ཚང་མ་ཁོ་བཟོས་འདུག་ཕ་གིའི་ལས་ཀ་བྱེད་དགོས་འདུག་ཚང་མ་བཟོས་བཞག་ཡག་པོ་བྱུང་སྟོང་པ་མེད་ཟེར་བ། ད་ང་ཁ་ཅིག་བི་ཌིའོ་ད་ལྟ་གསུམ་སླེབས་ཡོད་རེད། གསུམ་སླེབས་ཡོད་རེད་ར། འོ་དེ་དེ་རིང་ངས་ཁ་ཅིག་བཟོ་རྒྱུ་དེ། ངས་ཁ་ཅིག་ང་ཆུ་ཊི་ག་དུས་དེ་དུས་ཙམ་པ་བཟོ་རྒྱུ་དེ་གཅིག་བྱས། ཨ་ནི་མདང་དགོང་ཁ་ཅིག་བྱས། དེ་རིང་ཁ་ཅིག་བྱས། བི་ཌིའོ་གསུམ་ཡོད་རེད། ངས་ཁ་ཅིག་བི་ཌིའོ་གསུམ་ལས་ལྷག་ཡོད་རེད། ད་དེ་ཕལ་ཆེར་བྱུང་ན་དེ་རིང་གཅིག་བྱས་ན་གསུམ་ཆ་ད་དེ་རིང་བླུག་ཡས་རག་གི་མ་རེད། ཡིན་ན་བས་ངས་ནས་བཟོ་རྒྱུ་དེ་དེ་རིང་དགོང་དག་བླུག་ཨ་ནི་བྱུང་ན་ཨ་ནི་བླུག་ཡས་རག་ན་མཚམས་མཚམས་བློ་བཟང་ཡང་ཉི་མ་གཅིག་ལ་བི་ཌིའོ་གཉིས་དེ་བླུག་གི་རེད། ད་it's depend on how long you know. ད་ངས་ལ་བི་ཌིའོ་དེ་རིང་ལོས་ཡོད་ག་འདྲ་ཡོད་མེད་དེ་ལ་ལྟ་ནས། ཡིན་ན་གཉིས་བླུག་མ་ཐུབ་ན་བ་ནི་གཅིག་དེ་བླུག་ཐུབ་པ་བྱས་ཡིན་ར། ཨ་ནི་འོ་འདྲ་བ་རེད་ད། ཁ་ལོ་བར་ད། སབ་སི་ཀ་རའི་བར་བ་ནི་ཡག་པོ་འཕར་ཤག་ར། ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། རྒྱབ་སྐྱོར་གནང་བ་དེ། ཨ་ནི་གཞན་པ་ཅིག་ག་ལ་ཡོད་ལབ་ན། ཨ་ནི་ངའི་བི་ཌིའོ་དེ་མི་མང་པོ་གིས་ལྟ་གི་འདུག་ཨ་ནི་ཐུགས་རྗེ་གནང་། ཨ་ནི་ཕྱི་ལོགས་ཡར་མར་འགྲོ། ཕྱི་ལོགས་ཡར་མར་འགྲོ་འདྲ་བྱས་ན་མི་པུ་ར་མང་ཆེ་ངོ་ཤེས་ཀྱི་འདུག་ར། ཨ་ནི་ང་ཡང་འདི་མི་མང་མི་ཡུ་ཊུབ་ཨེ་འདྲ་པོ་པུ་ལར་དེ་འདྲ་ཧ་ལས་དེ་གས་མ་རེད་ར། ང་ར་ད་ཡུ་ཊུབ་པར་ཆུང་ཆུང་ཞིག་ཡིན་ར། ཡིན་ན་བས་ཆུང་ཆུང་ཞིག་ཡིན་ན་བ་ནས་ད་མི་མང་ཆེ་གི་ཕྱི་ལོགས་འགྲོ་ན་ངོ་ཤེས་ཀྱི་འདུག་ཡ་ཡ་ལ་ངོ་ཤེས་ཀྱི་འདུག་དེ་སེམས་པ་སྐྱིད་པོ་ར་ཞིག་འདུག་དགའ་བོ་འདུག་ཨེ་ཊི་ལིསི་མི་དེ་ཚོ་ངའི་བི་ཌིའོ་ལྟ་གི་འདུག་བསམ་ཡ་བྱོས་ཨ། ཐུགས་རྗེ་གནང་ལ་ཡ། ཁྱོད་ཚོ་ཚང་མ་རྒྱབ་སྐྱོར་གནང་བ་དེ་ལ་ཐུགས་རྗེ་གནང་། ང་ད་ང་རང་ཡིན་ན་བ་ནས་གང་ཐུབ་ཐུབ་འདྲ་བོ་ཅིག་བི་ཌིའོ་བཟོ་ཡ་གི་ད་ཊ་རའི་བྱེད་ཀྱི་ཡོད་ར། ང་རང་ད་ལོ་ཆུ་ཊི་ད་ཁ་སང་ཝེ་ཀེ་ཤན་ཧབ་ཏ་གཅིག་བསྡད་སོང་། འོ་འདི་ག་ཅིག་ནས་བི་ཌིའོ་གང་ཚང་ངས་ཧབ་ཏ་གཅིག་པུ་ར་བི་ཌིའོ་བླུགས་ཡིན་ར། ཁ་སང་སེ་ཊར་ཌེ་བཟོས་ཡོད། ད་རིང་ད་སན་ཌེ་ད་ལྟ་བཟོ་གི་འདུག་ཨ་ནི་ང་རང་བ་ནས་གང་ཐུབ་ཐུབ་ད་ཆུ་ཊི་འདྲ་བོ་ཅིག་ཆུ་ཊི་འདྲ་བོ་ཅིག་བསྡད་ན་མི་འདོད། ང་ག་རེ་བསམ་གི་འདུག་ལབ་ན་ཨོ་ད་བི་ཌིའོ་ཅིག་བཟོས་བཞག་འོ་བསམ་ཡས་བྱོས། ད་ཁ་ཅིག་ད་ཀོན་ཊེན་ཡོད་ན་མེད་ན་བ་ནས་ནམ་རྒྱུན་དེ་ངས་རྟག་པར་ལབ་ཀྱི་ཡོད་ར། ཡིན་ན་ཝིག་ཨེན་ཆགས་ན་ང་བཟོས་བཞག་ཡོད། ང་ཀོན་ཊེན་དེ་འདྲ་གང་ཡང་ཡོད་མ་རེད། ང་རང་ཞོགས་པ་ཡར་ལངས་ག་རེ་བྱེད་དགོས་འདུག་སྟོན་བཞག་གི་ཡོད། ཨ་ནི་ཀོན་ཊེན་ལ་སྒུག་དེ་ནས་ད་ཀོན་ཊེན་ག་རེ་བྱེད་ག་རེ་གོ་ག་རེ་གོ་ལ་བཟོ་དགོས་རེད། དེ་འདྲ་ཧ་གོ་ས་མ་རེད། མི་ཁ་ཤས་ཡང་ཀོན་ཊེན་ཆེད་དུ་སྒུག་བསྡད་ཀྱི་འདུག་ང་ཚོ་ནི་ཀོན་ཊེན་འདྲ་བོ་དེ་འདྲ་བྱེད་དགོས་ཡ་མི་འདུག་སོ་སོ་གི་ག་རེ་བསམ་རྒྱུ་དེ་སོ་སོ་གི་བི་ཌིའོ་བཟོ་དགོས་ཡོད་བསམ་ན་ཀེམ་ར་ཨོན་བྱས་བཟོས་བཞག་གི་ཡོད། འོ་དེ་འདྲ་འདྲ་བོ་རེད། ཨ་ནི་ད་གཞན་པ་ག་ལ་ཡོད་ལབ་ན། ཨ་ནི་གཞན་པ་ནི་ཁྱེད་ལ་ཡོད་ས་གང་ཡང་མི་འདུག་ད་ད་ལྟ་ད་ང་རྗེས་ནས་ཇེག་སན་ལ་འགྲོ་ཨེ་འདྲ་བྱས་ན་ཨ་ནི་ངས་སྟོན་སྟོན་བྱེད་དགོས་ར། ད་ད་ལྟ་དེ་ད་ཁྱེད་ལ་ཡོད་ས་གང་ཡང་མི་འདུག་ཨ་ནི་ནང་དུ་འཛོམས་ནས་ཨེ་འདྲ་འདྲ་བོ་ཞིག་རེད། གཙང་མ་བཟོས་ཚར་ཡིན། ཨ་ནི་བྱིའུ་ལ་ཁ་ལག་སྤྲད་ཚར་ཡིན། ད་དེ་བྱས་ནས་ཉིན་གུང་ཟླ་བ་ཅིག་བྱིའུ་དང་དེ་ཕ་གི་ལ་ཆུ་བླུགས། ཆུ་ཅིག་བླུགས་ས་དེ་ང་ཁ་ལག་པ་ནས་སྤྲད་ཆུ་པ་ནས་སྤྲད་བྱེད་ཀྱི་ཡོད། ཆུ་དེ་ང་ད་ལྟ་གཙང་མ་བཟོས་མེད་ར། འོ་ཅེ་ད་ང་ཆུ་དེ་པོཊ་དེ་ཚུར་ལེན་འཁྲུ། ཨ་ནི་ཆུ་གྲང་མོ་གྲང་མོ་ཅིག་ཕྱི་ལོགས་བཞག་ཡ་ཡིན་པ། ག་ཅེ་ད་ཁོང་ཆུ་དེ་པུ་ར་རྫོགས་པོ་ཆགས་བསྡད་ཡོད་རེད། ཨ་ནི་ང་ད་ལྟ་ཕྱི་ལོགས་འགྲོ་ཡ་མེད། ཁོང་ཚོ་ཁ་ལག་ཟ་བསྡད་ཤག་ང་ཕྱི་ལོགས་འགྲོ་ན་ཡང་ཁོང་ཚོ་པུ་ར་འཐོར་འགྲོ་གི་འདུག་ཨ་སྙིང་རྗེ། ཞེད་འགྲོ་གི་འདུག་ཁོང་ཚོ། འོ་འདི་བཞིན་ད་ཁོང་ཚོ་ཁ་ལག་ཟ་ནས་འགྲོ་ཚར་ན། ཨ་ནི་ང་ཕྱི་ལོགས་ལ་འགྲོ། བྱིའུ་ག་ཅིག་པོཊ་དེ་ལེན་འཁྲུ་ཡག་པོ་བྱས་ནས་འཁྲུ་བྱས། ཨ་ནི་ཆུ་གྲང་མོ་གྲང་མོ་ཅིག་བླུགས་ནས་བཞག་ཡིན་པ། སྙིང་རྗེ། ཁ་སྐོམ་གྱི་ཡོད་རེད། ག་ཅི་ལབ་ན། ཁ་སྐོམ་དགོས་ཀྱི་རེད། ག་ཅི་ལབ་ན། ག་ཅི་ལབ་ན། དེ་ག་ཟེར་ནི་བྱས། ད་དེང་སང་ཉི་མ་ཚ་བོ་འདུག་ཨ། ཉི་མ་ཚ་བོ་བྱས་ཨ་ནི་ག་ལོག་རེད། ང་ཚོ་པ་ནི་ཁ་སྐོམ་ན་ཉི་མ་ཉིན་གང་གཅིག་བཏུང་བདེ་བོ་འདུག་ཡ། འོ་འདྲ་བོ་ཅིག་རེད་ཡ་ཡ། ཨ་ནི་ཚང་མ་ལོ་ད་རྗེས་ནས་ཐུག་ཡོང་། ད་ད་ལྟ་ང་ཁས་ལ་ཡ་མི་འདུག་ཨ་ནི་འདི་སྐད་བཤད་དེ་འདྲ་ཆོ་མི་འདུག་བེ་ཊི་རི་རྫོགས་རོགས་རེད་ཤག་ར། ཨ་ནི་ངས་ཀྱི་ང་ཇེག་སན་ལ་འགྲོ་ན་ཨ་ནི་ངས་ཇེག་སན་ལ་མར་འགྲོ་རྒྱུ་དེ་ཆུ་ཚོད་ག་ཚོད་འགྲོ་གི་འདུག་ངས་ཁྱོད་ཚོ་སྟོན་གི་འདུག་ར། ཨོ་ཁེ། ཨ་ནི་stay tuned ལ་ཡིན་ད། ཧེ་ལོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཁོང་དེ་ཕར་དེ་ཀེམ་ར་དེ་ཕར་མ་གི་ནས་མི་དེ་ཚོ་ང་གདོང་པ་དཔེ་རྒྱག་པོ་མཐོང་འདུག་ད། ད་ཡ་ཡ་དེ་རིང་ནང་ལ་བསྡད་བཞག་ཡིན་འདུག་ད་ངས་དེ་རིང་ག་རེ་བྱས་ལབ་ན། ཧེར་མཱསྐ་དེ་བྱུགས་ཡིན་པ་དེ་གདོང་པ་ལ་རུ་བྱས་ཏེ་བཞག་མགོ་ལ། སྐྲ་ལ་ཚང་མ་ཧེར་མཱསྐ་བྱུགས་ནས་བཞག་བཞག་ཡོད། ཨ་ནི། རྗེས་ནས་གཟུགས་པོ་བཀྲུས་ཡིན་པ། ཧེར་མཱསྐ་དེ་ཁ་ས། ཨོ། ག་རེ་ཨོ་པ་ལེགས་རེད་ག་རེ་ལབ་ཀྱི་འདུག་ང་དེ་མིང་ལབ་སྟངས་ཤེས་མི་འདུག་དཀའ་ལས་ཡོད་ཤག་हमने ये लगाया है, ये वाला ཧེར་མཱསྐ་འདི་བྱུག་ཡོད། ད་དེ་རྫོགས་འགྲོ་ཡོད། ཏེས་མ་དེ་མི་འདུག་དེ་དོ། ཧེར་མཱསྐ་བྱུགས་ནས་བཞག་བཞག་ཡོད་དེ་གདོང་པ་ལ། གདོང་པ་ལ་ས་མགོ་ལ། ཨ་ནི་ང་རང་གིས་འདི་དེ་ཚོ་ཀི་རིམ་དེ་ཚོ་ཚང་མ་ཕྱི་ད་རྒྱབ་པ་གཙང་མ་བཟོས་ཡིན་པ། ག་ཅི་ལབ་ན་མཚམས་མཚམས་ཡོད་ཨ། ཌསི་དང་ཐལ་བ་དང་དེ་ཚོ་གིས་མི་འདོད་པུ་ར་ལྗང་ལྗང་འདྲ་པོ་ཅིག་ཆགས་འདུག་དོ། ཨ་ནི་ངས་པུ་ར་སི་པི་རེ་གཏོར་ནས་ཚང་མ་ཕྱི་ད་རྒྱབ་པ་དེ་གཙང་མ་གཙང་མ་ཆགས་འདུག་གཞན་པ་དེ་ཨེ་འདྲ་བྱེད་ར་པུ་ར་ཚོ་སླེབས་འདུག་ལག་པ་ལ། དེ་ཚོ་ཚང་མ་ཕྱིས་ཡིན་པ། ཕྱི་ད་རྒྱབ་བ་དེ་ཚོ་ཚང་མ་ཕྱིས་ཡིན་པ། འདི་བ་འདི་འདི་སྐྲ་ག་ཅིག་སི་པི་རེ་རེད། ཡིན་ན་འདི་སེམ་ཀོ་པ་ལེགས་ལབ་ཀྱི་རེད། འདི་འདི་ཚང་མ་ད་ང་ཡིན་ང་འདི་འདི་ཚོ་ཚང་མ་ཡིན་སི་པི་རེ་བྱུག་གོ་ར། ད་མེ་ཌི་ཀིའུབ་འདི་ཚོ་མང་ཆེ་ང་དགོང་དག་བྱུག་གི་ཡོད། མེ་ཌི་ཀིའུབ་འདི་ཕེ་སི་ཝ་ཤི་དགོང་དག་བྱེད། འདི་དགོང་དག་འདི་མཱསྐ་པེག་འདི་བྱུག་ཡ་བྱེད། ཨའི་ཀི་རིམ་བྱེད། ད་ལྟ་འདི་ཨེགས་ཊ་ར་ངས་ཁ་སང་ཉོས་སོང་། འོ་དེ་རེད་དེ་དོ། ཁ་སང་ངས་འདི་ག་ཅེ་བི་ཌིའོ་བཟོས་ཡོད་བསམ་དང་བླུག་ཡ་རག་མ་སོང་། ཨ་ནི་ངས་འདི་མེ་ཏོག་དེ་དེ་ལ་བཞག་ཡིན་པ། ཁ་སང་ངས་སྔོན་མ་ཁ་སང་སྔོན་མ་ནས་ཉོས་ཡོད་རེད། པ་རའི་མཱརཀ་ནས་གཉིས་ཉོས་ཡིན་པ་ངས། འདི་ངས་ཕ་ཚན་བེ་ཌི་རུམ་ལ་བཞག་ཡིན་ར། བེ་ཌི་རུམ་བེད་སྤྱོད་མི་འདུག་བསམ་སོང་། ཨ་ནི་འདི་གང་དུ་ངས་སྟོང་པ་བཟོས་ར། ཨ་ནི་དེ་ས་ཆ་འདུག་འོ་ཅེ་ངས་འདི་དེ་བཞག་བཞག་ཡིན་པ། སྙིང་རྗེ་མོ་མཐོང་འདུག་ཨ་ནི་དེ་ནམ་རྒྱུན་ང་རང་བྱུག་ཡ་དེ་ཚོ་ཚང་མ་འདི་ལ་བཞག་བཞག་ཡིན་པ། ཨ་ནི་འདི་ནང་ལ་ཚང་མ་ཆུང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 ་ཚ་ར་ཚོ་ཚང་མ་འདི་བླུགས་བཞག་འདི་སི་རམ་རེད། མེ་ཌི་ཀིའུབ་པ་ཆེ་ར། འོ་འདི་ཚོ་རེད། འདི་འདི་ཀི་རིམ་རེད། ད་ནི་ཨི་ནི་སི་པི་རེ་གི་གསར་པ་ཐོན་ཤག་ཀི་རིམ་ད་ལྟ་ང་གསར་པ་རེད། བེད་སྤྱོད་བཏང་མེད། བེད་སྤྱོད་བཏང་མེད། ད་ལྟ་བཞག་བཞག་བེད་སྤྱོད་བཏང་དགོས་མེད། ད་ལྟ་འདི་ཚོ་ཚང་མ་འདི་འདུག་ཨ། མང་པོ་འདུག་ཨ། འོ་འདི་རེད། ད་ལབ་ཡ་དེ་ག་རེ་ལབ་ཡ་རེད་ན། ད་ང་གི་ད་ཅི་ནང་ལ་བསྡད་ཡིན་ར། དེ་ཇ་མ་གཅིག་ཟ་ར་ཟུ་རུ་ཕྱི་བསྡད་ཡིན་ར། ད་ད་ལྟ་ཇ་བོད་ཇ་གཅིག་བཟོས་ཡིན་པ། ཇ་བོད་ཇ་གཅིག་བཟོས་ཡིན་ཏེ། དེ་ཇ་བོད་ཇ། ཇ་བོད་ཇ་བ་ན་ར་ཧེ་དེ་ཁོལ་བཅུག་ཡིན་པ། ཨ་ནི་ངས་གི་འདི་ནང་ལ་འོ་མ་བྱས་ཚྭ་བྱས་མར་ཚང་མ་བླུགས་ནས་བཞག་བཞག་ཡོད། ངས་མིག་སར་གྷ་རའིན་ཌི་བཏང་གི་ཡོད་ཇ་བོད་ཇ། འོ་འདི་རེད། ཨ་ནི་མདང་དགོང་ངས་གི་ཧྥི་རིཇ་དེ་ཚོ་ཚང་མ་གཙང་མ་བྱས་ཡིན་པ། ཅ་ལག་ལྷག་ཁ་ལག་ལྷག་མ་ཚ་ར་ཚོ་རེ་པོ་ར་གཡུག་ཡོད་ར། གཙང་མ་བཟོས་ཡིན། ད་དེ་ཚོ་ད་ལྟ་ང་ར་གོས་དེ་ཚོ་རེད། དེ་ངས་ཕ་ཚན་ཕག་ཤ་བཙོས་ནས་བཞག་ཡོད། འདི་ཁ་སང་ཕག་ཤ་ག་ཅིག་རིབ་སི་ཏོ་འོ་དེ་རེད། འདི་ཤ་རེད། ཤ་ཀ་རི་རེད་ར། འདི་དཱལ་རེད། འདི་ན་འདྲེ་ཡོད་རེད། འོ་ཅེ་ངས་ཁ་སང་ཧྥི་རིཇ་ཚང་མ་སྟོང་པ་ཆགས་སོང་། འདི་ངས་ཁ་སང་རྒྱ་གར་ཚོ་ནས་མི་ཐའི་ཉོས་ཡོད་པ། ད་ནི་ཨེ་འདྲ་བཞག་ཤིང་། མི་ཐའི་བྱས། འདི་བ་ཏི་ངས་ཁ་སང་ཊེ་ལར་ཚོ་ནས་ཉོས་ཙང་འོ་དེ་འདི་རེད། སྟོང་པ་རོ་ཆགས་སོང་། འདི་ཚོ་ཚང་མ་ཁ་སང་ངས་གཙང་མ་བཟོས། ངས་ཁྱོད་ཚོ་བི་ཌིའོ་བཟོས་ཡོད་བསམ་སོང་། ཚང་མ་གཙང་མ་བཟོས། བ་ལ་ཚང་མ་ང་རང་བེར་ཚང་མ་འདི་བ་ལ་བཞག་ཡོད། འདི་བ་ལ་མང་ཆེ་ཚང་མ་སྟོང་པ་རེད། ཚང་མ་སྟོང་པ་རོ་རེད། རྙིང་པ་པོ་ར་གཡུག་ཡིན་པ། འདི་པོ་ར་གཙང་མ་བཟོས་ནས་འདི་སྟོང་པ་ཆགས་འདུག་ཁ་སང་མ་ཅ་ལག་དེ་བར་དུ་ཁེངས་ནས་མི་འདུག་ཅ་ལག་ཁ་རྒྱག་ཐུབ་མི་འདུག་ད་ངས་འདི་ནང་ལ་པའི་ཅིས་དང་པི་ཁ་ས་དེ་ཚ་ར་ཚོ་ར་དཔེ་མང་པོ་འདུག་ར། རྙིང་པ་ཆགས་ཀྱི་ཚོ་པོ་ར་གཡུག་ཡིན་པ། ད་འདི་སྟོང་པ་ཆགས་སོང་། ད་འདི་ཚོ་ཚང་མ་ད་འདི་ལས་ཡོད་ཚང་མ་གོ་ཡ་དུ་ཚོ་རེད། མང་ཆེ་སྟོང་པ་རོ་ཆགས་སོང་། ཨོ་དེ་འདྲ་རེད་པ་རེད། ཨ་ནི་ཧྥི་རི་ཛར་ནང་ལ་ནི་ད་ད་ལྟ་མོག་མོག་དེ་ཞིག་འདུག་ཨ་ནི་ཨའི་སི་ཀི་རིམ། ཁ་སང་ངས་ཨའི་སི་ཀི་རིམ་གཉིས་ཉོས་ཡིན་པ། ཆེ་དེ་མི་འདུག་ཆུང་བ་དེ་གཉིས་ཉོས་ཡིན་པ། གཅིག་བློ་བཟང་ཁོ་རང་ཉོས། གཅིག་ང་རང་ཟ་ཡི་ཉོས་ཡིན་པ། ད་དེ་ནང་ལ་མོག་མོག་ཚང་མ་ལེགས་ལེགས་ལེགས་ལ་མང་པོ་ལྷག་སོང་། མཉམ་དུ་ཞིག་ཡིན། འདི་པ་ར་ཐ་ཞོགས་ལ་ཡོད་ས་རེད། གཅིག་དེ་ཁ་སང་གསར་པ་ཉོས་བཞག་རེད། འདི་ཚོ་མར་རེད། མར། མར་འདི་ངས་ཀྱི་ཆག་པ་ཆག་པ་ཉོས་བཞག་ཡ། ཀོ་སི་ཀོ་ནས། མར་ངས་ཀྱི་ཇ་བེད་སྤྱོད་བཟོ་ཡ་དང་ཨ་ནི་འདི་བྱས་རེད། ཨ་ནི་མར་སོ་སོ་དགོས་ན་དེ་བཞག་གི་ཡོད། ད་ལྟ་དགོས་ཡ་མི་འདུག་ཨོ་འདྲ་རེད། ད་ངས་ཇ་བེད་སྤྱོད་དེ་ཅིག་བཙགས་བ། དེ་ངས་ཀེམ་ར་འདི་དེ་ལ་བཞག་ར། ཇ་བེད་སྤྱོད་བཟོས་ཏེ་ལས་སླ་པོ་རེད་ད། ཝི་ཀེན་ལ་ཇ་བེད་སྤྱོད་འགྲོ་དེ་བཏུང་ན་ཞིམ་པོ་འདུག་དེ་ལ་བཀབ། ད་དེ་སྒང་དེ་ལ་མ་བཀབ་ན་མི་འདུག་ཡང་འདི་ཅིག་དགོས་ས། ཤུཊ། འདི་ག་ཅི། ཁ་གཅོད་དེ་ངས་མར་མནན་ར་བེད་མར་འཛུལ། It's okay. ཁ་གཅོད་དེ་ནང་འཛུལ་ཤག། ཇ་བེད་སྤྱོད་དེ་མིག་སར་ནང་འཐག་གི་ཡོད་ངེས། ད་ང་ཚོ་ཇ་དོང་ནང་དཀྲུག་རྒྱུ་འདྲ་བོ་གཅིག་པ་གཅིག་རྐྱང་ཆགས་ཀྱི་འདུག་གཅིག་པ་གཅིག་རྐྱང་ཆགས་ཀྱི་འདུག་ཨ་ནི་དེ་ཇ་དམ་ནང་བླུགས་ཡིན་པ། ཇ་དམ में डाला है। ཇ་དམ इधर रखते हैं। མིག་སར་ནང་བླུགས་བྱས་ལས་ལེན་ཧ་ཏོ་ཁ་ས་ཕ་ཊ་ཕ་ཊ་ཧོ་ཏེ་ན། फटाफट होते हैं, फटाफट। བློ་བཟང་ཕོན་ནས་ན། ཨ་ལེ། ལེ་ཊར་ཅིག་ལ་ཕོན་དང་། ང་ཚོ་གི་ནང་དང་པོ་ཕ་གི་ཡོད་ས་མ་རེད། རེད། སུ་གི་དོན་ཡིན་ན། ཨ་མི་གོ་དོན་ཡིན་ན། ཨ་མི་གོ་ཤ་ཨ་མི་གོ་དོན་དེ། ཨ་ལེ། ང་མ་ཐོན་ག་ད། ཨོ་ཁེ། བའི། मैं नीचे जाता हूँ, सामान लेके आता हूँ। Bye bye.